བོད་ཀྱི་གཏམ་དཔེ་ནི་གངས་རི་ར་བས་བསྐོར་བའི་མཐོ་སྒང་འདིར་གནས་པའི་མི་དམངས་ཀྱི་བློ་གྲོས་ལས་བྱུང་ཞིང་། ང་ཚོའི་འཚོ་བའི་ཕྱོགས་སོ་སོར་སློབ་སྟོན་དང་བགོ་སྐལ་བློ་འགུག་གི་ནུས་པ་བླ་ལྷག་ཐོན་པའི་ཚིག་གི་སྒྱུ་རྩལ་ཁྱད་པར་བ་ཞིག་སྟེ། གཏམ་དཔེའི་བརྩམས་ལུས་ནི་ཚིགས་བཅད་ཀྱི་རྣམ་པ་ཡིན་ཞིང་། དེ་ལ་ཚེག་བར་དོ་མཉམ་མི་མཉམ་རིགས་གཉིས་ཡོད་པ་དང་། བརྗོད་བྱ་ཕལ་ཆེར་དཔེ་རུ་སྦྱར་ཞིང་། འཚོ་བའི་ཉམས་མྱོང་གི་གདམས་ཚིག་སྙན་མོ་ཞིག་ཀྱང་ཡིན། མི་དམངས་མང་ཚོགས་ནི་གཏམ་དཔེ་གསར་གཏོད་དང་རྒྱུན་འཛིན་དར་སྤེལ་གཏོང་མཁན་ཡིན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཡུལ་ཤུལ་གྱི་འབྲི་སྟོད་རྫོང་དུ་སོང་ནས། ས་གནས་དེའི་དམངས་ཁྲོད་གཏམ་དཔེའི་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་གཏམ་དཔེའི་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ད་དེ་ཡང་དེ་རིང་ཨ་ཁུ་བྱམས་པ། མཐོན་པོའི་གི་ལ་རྒྱ། བདེ་མོ་གི་ཐང་རྒྱུད། སྤྲིན་དཀར་པོ་ཐེད་ལ་ལྟོས། ས་ནག་པོ་འདམ་ལ་འགྱེལ་ནས། ང་ཚོ་རྨ་རྫ་འབྲི་གསུམ་ལས་འབྲི་ཆུ་གི་འགོ་ཁུངས། སྒ་ཞྭ་ལོ་སེང་ལྕམ་འབྲུག་མོའི་གི་ཕ་ཡུལ། སྐྱིད་སྡུག་གཡང་གི་ར་བ་འབྲི་སྟོད་ལ་སླེབས་སོང་། འབྲི་སྟོད་ལ་སླེབས་པ་མ་ཚད། དེ་ནས་འདི་འདྲའི་གི་དེ་ནས་སྦྲ་ནག་གི་གྲུ་བཞི་ཞིག་གི་ནང་དུ་འབྲི་ཆུ་གི་སྤུན་ཟླ་དང་གྲོགས་པོ་མང་པོ་ཞིག་མཇལ་རྒྱུ་བྱུང་། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་བདེ་མོ་ཡིན་ཡ། བདེ་མོ་ཡིན། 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 ད་དེ་རིང་ང་ཚོ་འདི་ནས་ལ། ཅི་ཟེར་དགོས་རེད་ཟེར། འབྲི་སྟོད་གི་མི་ཚོ་ཡིན་ན་གཅིག་ནས་ལ་ཁ་བདེ་མོ་ཡོད་རེད་ཟེར་གི་འདུག་དེ་ནས་ང་ཚོ་གི་འབྲི་སྟོད་གི་མི་ཚོ་གི་གཏམ་དཔེ་ཡག་པོ་ཤེས་རེད་ཟེར། དེ་འདྲ་ཟེར་གི་འདུག་ཨ། དེ་ཡིན་དུས་དེ་རིང་ང་ཚོ་འདི་ནས་ལ་གཏམ་དཔེ་བཤད་མཁན་རེད། གཏམ་དཔེ་ནི་ང་ཚོ་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཞིག་ཡིན་པ་མ་ཚད། ང་ཚོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་ནང་ནས་ལ་གལ་ཆེན་པོ་ཞིག་རེད། དེ་རིང་ང་ཚོ་གི་གཏམ་དཔེ་གི་འགྲན་བསྡུར་ཞིབ་པོ་ཞིག་བཟོ་དགོས་གོ། དེ་རྗེས་ང་ཨ་ཁུ་བྱམས་པ་ཁ་བདེ་འདུག་སྤྲོ་མོ་བཤད་ཚར་རེད། དེ་རིང་ཁྱོད་ཚོ་ས་འདི་ལ་བཙལ་ཚར་རེད་འདུག་པ། ད་ཅི་ཅི་ཡིན་གྱི་མ་རེད་རེད། དེ་ཡིན་དུས་ས་ལ་ད་དེ་རིང་རྒན་ལགས་འདི་ན་ཕེབས་ནས་ང་ཚོ་ཚང་མ་འདི་ན་འཛོམས་ཚར་དུས། ད་ཁོ་ཚོ་ཚང་མ་དེ་གི་མི་མེད་ལྟས་ཁ་པ་མེད་མཚན་མོ་ཡིན་ཟེར་ནས། ད་དེ། མི་བོ་སྒྲོག་འགྲེལ་གཏམ་ལ་འགྲེལ་དེ་ཚེ། རྟ་བོ་སྒྲོག་འགྲེལ་འབྲུག་ལ་འགྲེལ་དེ་ཚེ། གང་ལྟར་འདི་ན་ལ་ལྷ་འཛོམས་ཀླུ་འཛོམས་ཤོང་གི་དེ་རྟེན་འབྲེལ་ཧ་ཅང་ཆེ་བ་དང་། སྒོས་ལྷག་པར་ཅན་གྱི་འདི་ཁམས་པའི་གཏམ་དཔེ་ལ་ཡང་རིན་ཐང་ཆེ་བ་དང་ལོ་རྒྱུས་ཡོད་རེད། དེ་ནི་དེའི་ནང་གི་རྟ་ཕོ་རྒྱུག་ལུགས་འདྲ་ན་ར་བཞི་ལྐུགས་ལུགས། ར་བཞི་ལྐུགས་ལུགས་འདྲ་ན་རི་མོ་དོད་ལུགས་མི་འདྲ་བ་ནི། སྒ་སྐྱ་ལོ་རིག་གནས་ཟེར་ཡ་ཟིག་དོན་ཚོགས་ཆེན་པོ་ཟིག་ཡོད། དེའི་ནང་གི་གཏམ་དཔེ་ལ་ད་ཨ་ཕ་བསྟན་གྱི་གི་ཚད། ཨ་མ་བསྟན་གྱི་གི་འབབ། རེད། གཏམ་ཁ་ནང་ཞིག་གི་ལག་གཏད་ལག་ནང་ཐོན་མཁན། རེད། གཏམ་འཇོག་ཐོག་ལོང་གི་དར་ཁ་སྐེ་ལ་གོན་མཁན་མི་བུ་ཅང་དེ་རེད། དེ་ཡིན་དུས་ས་ལ། ད་ཁོང་རྣམ་པ་འདྲ་ཡིན་ན། དེ་རུ་ཕོ་སར་རྫོང་འདི་གློག་འོག་གི་གང་དེ་ཟེར། རྟ་སར་རྫོང་འདི་ར་བཞི་གླང་གི་སྐྱེས་དེ་ཟེར། ད་དེ་འདྲ་མི་བུ་ཅང་ཅང་རེད། དེ་ཡིན་དུས། གཏམ་དཔེ་མཐུན་ཚོགས་ཀྱི་ཚོགས་གཙོ་ཟིག་ང་ཡིན་ན་ཡང་ང་རྒྱལ་པོ་མ་འགི་ཡིན་ལས་འགི་དུས་དུས་དེ། ཕོ་རབ་ཀྱི་གཏམ་བཤད་ས་དང་རྟ་རབ་ཀྱི་འགྲོས་བཤད་ས་བཤད་ནས། ད་ཁོང་ཚོ་ལ་རྩི་ཤེས་ཀྱི་རེད། རེད་རེད་རེད་རེད། ད་ང་ཚོ་འདི་ན་གཟིགས་མོ་བ་རྣམ་པས་ཀྱི་ཤེས་རྒྱུ་ན། ང་ཚོ་ད་ལྟ་ཡོད་ས་གི་ས་ཆ་འདི་འབྲི་སྟོད་ནི་སྒ་སྐྱ་ལོ་སེང་ལྕམ་འབྲུག་མོའི་གི་ཕ་ཡུལ་རེད། ད་དེ་ད་ལྟ་ལ་ཡོངས་གྲགས་རེད། འདི་ཚང་མ་གི་ཁས་ལེན་ས་རེད། འདི་རེད། རེད་ལ་རེད་ལ། སྡེ་དགེ་ཨ་ཤུ་རྩྭ་ཐང་ནི་གེ་སར་རྒྱལ་པོའི་གི་འཁྲུངས་ས་དང་། ད་ང་ཚོ་འབྲི་སྟོད་ནི་སེང་ལྕམ་འབྲུག་མོའི་གི་ད་ཕ་ཡུལ་རེད། དེ་སྔོན་ང་ཚོ་སྒ་སྐྱ་ལོ་རིག་གནས་ཀྱི་སྐོར་ནས་ཁོ་གཉིས་ཀྱི་གཏམ་བཤད་ཀྱི་བཟོ་ཅིག་ད་ང་གཉིས་ཁྱེད་རང་དང་ང་ཚོ་ཚང་མ་ད། ཡ་ཡ། ཨོ་ཡ། དེ་ད་དང་པོ་ཞིག་གཏམ་གྱི་འགོ་ཚུགས་ཀྱི། ཡ། རྒན་ལགས་ཡིན་ད། ཡ། རྒན་ལགས་ང་གཉིས་ད་རེས་ཞྭ་མོ་འཛིན་དང་འདྲ་འདུག་གོ། ཡ་རྒན་ལགས། ཁྱོད་ཀྱི་སྒ་སྐྱ་ལོ་སེང་ལྕམ་འབྲུག་མོ་དེ་ལ་རེད། ད་ཁྱོད་ཡག་མོ་བཤད་ཀྱི་རེད། སེང་ལྕམ་འབྲུག་མོ་བཤད་ཆོག་ན་ད་ཡག་མོ་བཤད་ཀྱི་རེད་ཡ་ཁྱོད། ཡ། ད་ནི་སྒ་སྐྱ་ལོ་རིག་གནས་གཙོ་གྱི་ཨེ་ལ་ད་རྒྱ་ཆེ་ས་རྒྱུག་ཐད་རིང་ས། ཆ་ཆེ་ས་ཁྱད་པར་འཕྲ་ས་ནས་ཤེས་དེ་དགོས་ན་རྩིས་གཞན་ནི་གྲངས་ཀ་འོ་ཟེར། རྩིས་གཞན་ནི་བམ་ཀ་འོ་ཟེར། དགུ་པོ་ར་ཕྲུག་གཞན་དུ་རྩི་རྡོ་རྗེ་འོ་ཟེར། སེམས་མ་ཐང་མ་ཅན་དེབ་རྡོ་རྗེ་འོ་ཟེར་ཟེར། ད་མང་པོ་མང་པོ་འགའ་རྡོ་རྗེ་འོ་ལ་རེད། ལགས་སོ་ལགས་སོ། ད་ནི་དེ་འདྲའི་ཤེས་དེ་དུས་དུས་ད་གཏམ་གྱི་རིན་ཆེན་སྣ་ལྔ་རྫོགས་ཀྱི་དེ་ཅི་རེད་རྫོགས་ས་ཐོང་དུས་དུས་དུས་བོད་ཆོལ་ཁ་གཏམ་གྱི་བདག་པོ་རྫོགས་ཟེར་ཟིག་གཏམ་རིན་ཆེན་ཚིག་གི་རྒྱན་ཆ་རྫོགས་ཟེར་ཟིག་ཚིག་རྒྱན་ཆ་མེད་ན་བཙན་ཚིག་རྫོགས་ཟེར་ཟིག་དེ་འཇིག་རྟེན་སྔ་མ་བཏང་འོ་རེད། ས་གནས་ཐོང་ནས་ལངས་འོ་རེད། དྲིལ་བུ་རྒྱ་མ་ལངས་འོ་རེད། རྩིབ་ཀྱི་མཁའ་ལ་དམའ་འོ་རེད། གཞུང་གི་ལྷ་ལ་ཁྲ་རྫོགས་ཟེར་ཟིག་འོ་རེད། ད་རེས་སྔ་རབས་རྒད་པོ་གི་གནའ་དང་ད་རབས་གཞོན་པའི་གི་གནའ་རྒྱལ་རྫོགས་དུས་ཀྱི་ཕ་ཨ་མྱེས་ཡང་མྱེས་ཀྱི་ཐོག་ཚུལ་དེ་ཅི་རིགས་རྫོགས་ས་ཐོང་དུས་སྦ་གྲིབ་ཀྱི་གི་རེ་གྲོང་མང་ཉུང་། ཤོག་བི་ལུག་གི་ཁ་རྒྱ་ཆེ་ཆུང་། ཨོ་ཁ། མ་སྲུ་མོ་གི་ཤེས་རྒྱ་ཆེ་ཆུང་། ཨོ་ཁ་རྫོགས་དེ་ད་རེ་རེ་ཁེ་ནི་ད་སུ་སྡུག་ལ་ཨ་ཁོ་ནི་སྡིག་ཤི་སྡིག་སྒྲུང་འགའ་ཤེས་དགོས་རེད། ཤིང་ལ་པད་མའི་ནི་འཆར་ཆུང་ཡོག་ཡོག་འགའ་ཤེས་དགོས་རེད། ད་ནི་སྐབས་སུ་བབ་པ་གི་གཏམ་དེ་ཤེས་དགོས་རེད། སྐབས་སུ་བབ་པ་གི་གཏམ་དེ་མ་ཤེས་ན་ཚིག་བདེ་སྡུག་གི་དབྱེ་བ་དེ་ཤེས་མ། དུས་སུ་བབ་པ་གི་ཆར་དེ་འབབ་དགོས་རེད། དུས་སུ་བབ་པ་གི་ཆར་དེ་མ་བབ་ན་ད་དབྱར་དགུན་དེ་མཛེས་མ། ཨོ་ཁ་ཤ་ཁ་ཡུག་བྲལ་པ་གི་ནམ་དེ་ཡོད་དགོས་རེད། གཡོ་ཆ་བབ་པ་གི་དུས་དེ་ཡོད་དགོས་རེད། ཨོ་ཁ། དེ་འདྲའི་ཤེས་དེ་དེ་ད་ཁོང་ཚོའི་གི་དེ་ལ། ཨོ་ཁ་གཏམ་གི་གཏམ་ལན་ཚིག་གི་ཚིག་ལན་ཟེར་ཟེར་བོ་རེད། ད་ཁོང་ཚོའི་གི་དེ་ལན་ཟེར་རྒྱ་ཡོང་ལ་རེད། རེད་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 ཡ། ཨོ་ལགས་སོ། ད་དེ་རིང་ཁྱེད་ཀྱི་གྲོགས་པོ་མདོར་སོགས་ཉི་མ་གི་ཁྱེད་ཀྱི་གནམ་ནས་བབས་པའི་སྦྲང་ཆར་འདྲ། ས་ནས་སྐྱེས་པའི་མེ་ཙམ་འདྲ། ངོ་མ་དངོས་པོའི་སྟེང་ནས་ཁྱེད་ཀྱི་ད་ལོང་རྣ་བའི་མྱོང་དུ་དུ་རྒྱ་ལམ་བཞིན་དུ་སྡེབ་དུ་ཇི་ཟེར་ཁྲ་ཆུང་གཡག་གི་རྟ་དུ་དུ་འཇའ་ཚོན་བཞིན་དུ་ཤར་དུ་ཇི་ཟེར་ཤེས་ཏེ། དུ་སོ་དགའ་བ་འབངས་སུ་ཞིག་བུ་དགའ་ལམ་ཐར་དགོས་རྒྱན་ཞུ། དེ་ནས་སྒ་སྐྱ་ལོ་གི་རིང་ལ་རྫོགས་དུས་དུས་དུས་ཤ་རྒྱ་ན་རྫོགས་གི་རེད། ཁོ་དེ་སྔ་རང་མཁན་སྐྱབས་རྗེ་ལ་སྔ་རབས་རྒད་པོ་གི་ཤ་རྒྱ་ན་གནའ་གཏམ་ད་རབས་གཞུང་པོ་གི་རྣ་རྒྱན་ལ་སྐྱ་བོ་རིགས་རྫོགས་དུས་དུས་དུས་གཏམ་རྒྱུད་རིན་ཆེན་སྣ་ལྔ་དེ་རྩ་བ་ལབ་རྒྱུ་མེད་རྫོགས་ཟེར། མདོ་རྒྱུད་པད་མ་དཀར་སྲང་དེ་རྩ་བ་ལབ་རྒྱུ་འུ་རྫོགས་ཟེར། ཕར་གི་ཤ་སྐྱ་ཤོག་རང་དེ་ཀ་ར་དོད་རྒྱུ་མེད་རྫོགས་ཟེར། རྒྱབ་གི་ཤ་སྐྱ་ར་རང་དེ་ཀ་ར་དོད་རྒྱུ་འུ་རྫོགས་ཟེར། དེ་འཇིག་རྟེན་སྔ་མ་གི་གཏམ་རེད། ཕ་ཁུ་བོའི་གི་ཤ་རྒྱ་གནའ་གཏམ་དེ་བུ་ཚ་རབས་གི་རྣ་རྒྱན་རེད། ཨ་ཕ་གཏད་རྒྱུ་གི་ཚག་རེད། ཨ་མ་གཏད་རྒྱུ་གི་འབབ་རེད། དངོས་པོའི་སྟེང་ནས་ཚག་ཁ་ཧྲོག་མཛད་ཟེར་དོན་ཐོག་རེད། གང་དུ་ཧྲོག་སྐྱོ་ཟེར་སྐྱེ་ཧྲོག་རེད། དེ་ནས་ད་ལྟ་ཤ་རྒྱ་ན་བོད་ཆོལ་ཁ་གཏམ་གི་བདག་པོ་རེད་ཟེར་དེ་གཏམ་རིན་ཆེན་ཚིག་གི་རྒྱན་ཆ་ཚིག་རྒྱན་ཆ་མེད་ན་བཙན་གཏམ་རེད་ཟེར་དེ། དེ་བཙན་གཏམ་དེ་སུ་གི་ཤ་ཡང་ཟེར་དེ་དོ་སྤྲོད་རེད། སྔ་རབས་རྒད་པོ་གནའ་གཏམ་ད་རབས་གཞུང་པོ་གི་རྣ་རྒྱན་ལ། ད་གླིང་སྒྲུང་ད་ལྟ་མི་ཆུང་ཁ་བདེ་གི་ཤ་རྒྱ་ན་རྫོགས་གི་རེད་ཁོ། ད་གཏམ་རྒྱུད་ད་ཟེར་དེ་ནི་རྫོགས་གི་རེད་ཁོ། ད་ཧ་ལམ་ཕ་ཁུ་བོ་གི་ཤ་རྒྱ་ན་ཤེས་འདུག་ཅེས་ཟེར། བུ་ཚ་བོ་གི་ཤ་རྒྱ་ན་འདང་འདུག་ཅེས་ཟེར། ཤེས་དགོས་དུས་དུས་དུས་ད་ལྟ་དེ་བཙན་གཏམ་ཤེས་དུས་དེ་ས་རེད། བཙན་ཚག་རྫོགས་དུས་དེ་ས་རེད། དེ་རྡོ་ཨ་ཀོ་ལ་དེ་ཧེ་དྲུག་དྲུག་ཤ་རྒྱ་ཤིང་པའི་ནང་ཆ་ཆུང་མགྱོགས་མགྱོགས་རེ་རེ་ཁྱེར་ནས་ཤ་རྒྱ་ཨ་ཀོ་སྤང་ལ་རུ་དྲུག་མཛོ་མོ་གདོང་ལ་བཏགས་ཏེ་ཨ་ཧྲི་ལ་སྐར་མ་སྐར་མ་ལ་འཛུགས་དེ་འབུ་ཁྲ་ཁྲ་ཐར་འགོ་ནས་སོང་འདྲ་ཤི་དེ་ཤ་རྒྱ་ན་རྫོགས་གི་རེད་ཁོ། ད་ག་ཤེད་དེ་ལོ་རུག་ཟེར་ཟེར་ཧ་རྫུན་འབུ་པ་གཏོང་ཟེར་ཟེར་ཁྲམ་ཉིན་མོ་དཔེ་གི་གཏམ་རྫོགས་དེ། ད་ཉིབ་ཀྱི་ནང་ལ་ཐང་དེ་ཟེར་ཟེར། རོ་ཆེན་པོའི་མགོའི་སྐུ་ཤོག་དེ་ལུག་གི་ནང་ལ་ཐང་དེ་ཟེར་ཟེར། དེ་གོ་བ་སྐད་ལ་གོ་ལུང་ནང་ལ་ལོག་དགོས་ཤི་ད་གྲོགས་པོ་ལོ་རྒྱ་དགའ་དགའ། ཨོ་ཡ། ཨོ་ཡ་ཡ། ད་འུ་ཆ་ཚ་རུ་གི་གོང་ནས་ད་སྐད་ཆ་མང་པོ་བཤད་དེ་འུ་ཆ་ཚ་རུ་འཛུལ་དུས་དུས་དེ་ང་རང་ཁྱེད་སྐྱབས་ཀྱིན་བསྡད་ཤེས་དུས། ད་ཁ་བདེ་མོ་ལག་དར་ལྕོག་རེད། ཁ་བདེ་བིན་སྐྱབས་རྫས་ཆོག་ཟེར་རེད། ལས་བདེ་མོ་ལྷ་བཟོ་རྙིང་པ་རེད། ལོ་བདེ་བིན་སྐྱབས་ལས་ཆོག་ཟེར་ཟེར་གི་ཉ་ཟིག་རེད། ཡ། ཅི་ཞིག་དུ་ས་ཐང་ཐུག་ད་ཚིག་གི། བདེན་ཐང་མིན་ཅིག་བཙན་ཐང་ཟེར་དེ་ཅི་རིགས་བཟོས་དུས་གོས་མགོ་ནས་བཟོ་ཤིང་མཐའ་ནས་ཀྱང་གོས་ཆད་པ་ཤ་ལས་ལུས་ལ་གང་ཟེར་ལས་གི་དཔེ་ཡོད་ལེ་རེད། ཨོ་ཁ་དེ་ངས་རེ་རེ་ཁྱེད་ནི་ངས་གི་ད་ཨེ་འདི་དེ་འདི་བཟོ་དུས་དགོས་མ་ཁྱོད་ག་མཛོ་ཆུང་ཁ་རྒྱབ་གི་གྲུབ་རྒྱ་དེ་ཁ་ལོག་སྐྱེ་དགོས་ཤེས་རེད། ཁིར་གྱི་སྐྱེ་བའི་མཛེས་རེད། ཨོ་ཁ་དེ་ང་རིན་ཆེན་སྟབས་ཀྱིས་འདྲ་ཤེས་དུས་ཁྱོད་ག་རྒྱ་ལོ་མོ་གི་ནང་ནས་སོང་དེ་ནང་ད་འབའ་འདྲ་ན་ཁྱོད་གོ་ཚེ་ཤ་སོང་དེ་ཟེར་ཟེར་གི་ཁྱོད་ཁྱེད་ཚེ་རིང་ཟིག་རེད། ཨོ་ཁ་ཉི་མ་དེ་རིང་རེད་དེ་བཟོ་དུས་དུས་དུས་ང་གཉིས་ཚིག་རྩ་བ་འོ་ཟེར་ཟིག་དོན་སྙིང་པོ་འོ་ཟེར་ཟིག་འོ་མ་རྒྱ་ཡུག་སྟོང་ལོ་མ་འོ་ཟེར་ཟིག་ཁོ་ལོ་རྒྱ་ཅི་སྟོང་འདྲི་ལ་དོན་འགྲུབ་ཟེར་ཟིག་ཨོ་ཁ་ང་གཉིས་རེ་རེ་ཁྱེད་ནི་ཉ་ནོར་ལ་འགྲོ་ཟེར་ཟིག་ཆབ་སྤང་ཁ་ནས་འབབ་ཟེར་ཟིག་ད་རེ་རེ་ཁྱེད་ནི་འགའ་བཟོ་དགོས་རེད། ད་ཉི་མ་དེ་རིང་ཨ་ན་བཟོ་དུས་དུས་དུས་པི་ལི་ཁ་ཅིག་དེའི་གོང་རྟ་མདོ་ལ་གམ་ཤོག་ཡོང་གོང་བོད་ཁྲབ་ཟིག་ཟིན་དུས་ཁྱིའི་གོང་སྤྲང་གི་བཟོ་སོ་ཁ་ནོ་གོང་མགོ་གོང་རིག་པ་སྐྲ་གོང་ཁ་ཅིག་དབང་པོ་དེའི་གོང་དེ་ཉི་མ་དེ་རིང་ཨ་ན་འོ་ལ་རེད། ད་ནི་ཁྱོད་གཏམ་གྱི་རིན་ཆེན་སྣ་ལྔ་རྫོགས་ཀྱི་དེ་རྫོགས་དགོས་ན་གོང་ཁ་སེམས་ཀྱི་དྲན་དགོས་རེད། གོང་ཁ་སེམས་ཀྱི་དྲན་ནོ་ཁྱོད་པར་མོ་གཅིག་གི་འགྲུལ་དགོས་རེད། ཨོ་ཁ། དེ་ངས་སྒོ་རི་རྫོགས་དེ་རི་རི་ཁེ་ནི་ཁྱོད་དབུས་ཀྱི་རི་ལྗོག་ལྷུན་པོ་ལ་སྲན་མ་ལོང་གི་ཆིབས་དེ་ངས་ཤང་གི་གནམ་མཚོ་ཞིང་མོ་ལ་སྒྲོན་ཐོག་སྲིན་མ་ཁབ་སོགས་ཀྱི་ཤེས་དུ་དགོས་མ་ཁྱོད་ཡིན་ནོ་དེ་ང་རང་ཁྱེད་སྟབས་ཀྱི་ཤེས་དུ་དེ་དེ་ད་ཧ་ལམ་ཟེར་དུ་རྒྱ་རྒྱ་སང་ལ་འདྲེ་དེ་ཟེར་རེད། བོད་རྒྱ་སང་ལ་ཉིན་ཐུག་ངའང་དེ་ཟེར་ཁྱོད་ཉ་རེད། ཨོ་ཁ་དེ་འདྲའི་ཤེས་དེ་དུས་ད་ཅུག་རི་རི་ཁེ་ནི་ཉི་མ་དེ་རིང་རི་ཐད་རྫོགས་དུས་ཅུག་གཏམ་གྱི་རིན་ཆེན་སྣ་ལྔ་དེ་ཁྱོད་ཨེ་རི་དེ་རི་རྫོགས་ཟེར་ཟིག་དེ་རི་འཛི་ཏོག་རྫོགས་ཟེར་ཟིག་ཅུག་ཨ་ཧྲི་ལ་ཀ་མ་དགོས་ཤི་ད་ཀ་མ་འཛུགས་དེ་དགོས་ཤི་ད། ཨོ་ཡ། ཨོ་ཡ་ལོ་རྒྱ་ག་གི་ཁྱོད་ལ་མི་བདེན། ད་དེ་རིང་ངེད་གཉིས་ཤེས་རྒྱ་རྩེ་རང་རྩེ་ནས་འདི་དགོས་ད་རྩེ་མོའི་གུར་ཁང་ཕོག་དགོས་ད་མཐའ་རང་མཐའ་ནས་འདི་དགོས་ད་མཐའ་ནས་ཤ་ཁ་ལྡང་དགོས་ད། ཁྱོད་ཡུན་ཙི་ཉེ་རང་ཉེ་ནས་རྒྱུག་དེ་ཉེ་ལམ་སྐྱབས་ཀྱི་བཅུད་དུ་རྒྱུག་ཁྱོད་ང་གྲངས་ཙི་སྲིབ་རང་སྲིབ་ནས་རྒྱུག་འོང་སྲིབ་ལམ་སྐྱབས་ཀྱི་བཅུད་དུ་ཁ་རང་ལྡང་དགོས་ལན་ཁ་ཤི་སི་ཆེ་ཟིག་ད་ཨ་མཚམས་ཚོ་ཡུན་ཙི་རྒྱུག་ཙིག་ཟིག་ཀོང་རབ་ཀྱི་སྤོ་ཐབས་སྐྱ་ད་ཟིག་ལྟ་དགོས་ད། ཨོ་ཁ། ང་ཉི་མ་ཁ་ཚོ་ཕ་ཨ་ཁུ་སྔོན་ནས་དགའ་སབ་སྒྲིག་ནས་མ་སྲིང་མོའི་སྔོན་ནས་གྲོ་ཙམ་ཐོག་ནས་ཀི་ན་འགྲོ་ནས་བཟོ་དུས་དུས་ཤེས་རྒྱ་གར་སྟབས་ཆེན་པོ་དབུ་འདྲ་ཟིག་གི་ཁ་ལ་ད་རྒན་བྱམས་པ་ཤེས་རྒྱ་ཨ་ན་ལ་གདན་འདྲེན་བྱུང་དུས་རེད་མཛད་དེ་ཤེས་རྒྱ་གསེར་སྐུ་ཉི་མ་སྒང་ལ་འགྲན་དུས་ཤེས་རྒྱ་འཛུགས་ཉི་མ་བསམ་ད་ལས་ལ་རྒྱལ་དུས་ཤེས་རྒྱ་དེ་རིང་ཤེས་རྒྱ་འཛུགས་རེ་སྐུ་ཡི་གཟི་བརྗིད་ཆེ་ཟེར་བསམ་ང་རོ་བང་ཟེར་ཐབས་ཀྱི་ཡོན་ཏན་མཐོ་ཟེར་ཤེས་དེ་དེ་དེ་རིང་ཨ་ནི་ཤར་འཇིག་ཡོང་དུས་དུས་ད་ཁྱོད་མདོར་སོགས་ཉི་མ་བཟོ་དུས་ཁ་བདེ་མི་ལ་ཁ་དར་ལྕོག་ལོ་ཁ་བདེ་བུ་ནི་ཅི་མཛད་ཆོག་ཟེར་ལས་བདེ་མོ་སློབ་གསོ་རྒས་པ་ལོ་བདེ་བུ་ནི་སྐྱོ་སྒྲུབ་ཆོག་དེ་ཟེར་རིགས་དེ་ན་ད་ང་བ་མགོ་ལེབ་པོ་དཀར་རྒྱ་གྲུབ་ཀྱི་ལོ་ད་རྩ་ལུང་གི་གྲུབ་ཆེན་བརྒྱད་ཀྱི་རྩ་ལུང་ཚོ་ཁ་ཆུང་པད་མ་འདབ་བརྒྱད་ལོ་ཕོ་སང་ཚོགས་ཀྱི་རྟགས་ཚོ་ཁོག་ཏུ་རྒྱལ་སྒོ་གྲུབ་ཀྱི་ལོ་ཤི་ཁྲོ་དང་པོ་རུ་རྒྱལ་ཚོ་ང་དར་བ་སྐྱེ་དང་འབྱོར་བ་དར་སྐྱབས་ཀྱི་ཐབས་པོ་གི་མི་ལུས་བཟང་པོ་ཐབས་དུས་སང་དེ་ཤེས་ཀྱི་རང་བས་ཤེས་ཀྱི་འཛུགས་རང་ངེད་གཉིས་རང་སྣང་དུ་ཆེ་ངེད་གཉིས་ཧོན་པ་ཚ་འགྲོ་ལོན་ཡིན་དེ་ན་ད་ཉི་མ་དེ་རིང་འཛུགས་དུས་དུས་དུས་ཤེས་ཀྱི་བཅུ་བརྒྱད་ད་རྒྱུག་ཁ་ཡབ་ཐེ་ཆིས་མ་ཡོང་ཁྲག་ཟི་ཁུར་ཁ་ཁུར་ལོང་གོ་མ་ཡོང་ཏང་ཁ་ནི་ཁྱེད་དུས་ཁ་ཁྱེད་ཐབས་མ་ཡོང་མ་ཡོང་ས་གི་རྡོ་གི་ཤེས་དུས་དུས་དུས་ཤེས་ཀྱི་ན་འཛུགས་རེ་ཁོ་ད་མཐོན་པོ་ཨ་སྔོན་གནམ་འདྲ་ཡོང་ནོ། དེ་ཤེས་ཀྱི་ལུས་ངག་ལག་པའི་དོན་མཚམས་བཟོ་ཟིན་ཟིན་མགྱོགས་པ་སྒོ་མོ་གིས་འདྲ་ཡོང་ནོ། དེ་སྣ་གོང་དབུགས་ཀྱི་རྩེ་མཚམས་བཟོ་ཟིན་ཟིན་མཁས་པ་པཎ་ཁྲི་སྟག་འདྲ་ཡོང་ནོ། འབྲུ་དྲུག་ཚིག་གི་བཅད་མཚམས་བཟོ་ཟིན་ཟིན་འོ་ལ་རེད་དུས། དེ་ནི་ད་ཁྱོད་ཤེས་ཀྱི་ན་རེ་རེ་ཁྱི་ནི་ཤེས་ཀྱི་ན་འཛུགས་ཀྱི་ཚིག་ཚིག་ལན་གཏམ་གྱི་གཏམ་ལན་ཨ་ལན་དཀར་པོ་ཤི་ལན་རྒྱང་ཁི་ཟིག་ལྟ་ཤོག་ཤི་དགའ་དགའ་ལོ་ཆ། ད་ཡིན་ཡ། ཨོ་ཡ། ད་ཅི་འདྲ་ཞིག་གི་ཁོ་གཉིས་ཀ་ད་ཡོད་ཡག་མོ་བཤད་དེ། ད་ཅི་ཡོད་ང་ཚོ་གཟིགས་མོ་བ་རྣམ་པས་ཤེས་དགོས་ཀྱི་ཅིག་ང་ཚོ་དུས་ཚོད་མང་པོ་མི་འདུག་མ་གཏོགས་ད་ཁོ་གཉིས་ཀྱི་དགའ་ཤ་ལོ་ཅིག་བཤད་དགོས་ན་འདྲ་ཤ་ལོ་རིག་གནས་ཅིག་བཤད་དགོས་ན་ཉིན་མཚན་18་བཤད་ན་འོ་བཤད་ཀྱི་ཡོང་མཁན་དེ་ནི་རེད་འདུག་རེད་ལ། གཏམ་པ་ན་ངོ་མ་ཆེ་རྒྱུ་རྒྱུ་རེད་འདུག་རེད་རེད། ཁ་ཆེ་མེད་འབའ་མ་དེ་ནི་རེད་འདུག་རེད་ལ། ད་རྒན་རྣམ་པ་གཉིས་བཤད་ན་ཁོ་གཉིས་སྐད་གཏོང་ཅི་འདྲ་རེད་དེ་ད། ད་བཤད་སྟངས། ད་སྤྱིར་བཏང་ཡིན་ན་ཆོག་དེ་དེ་ཁོ་གཉིས་ཀྱི་ད་རེས་དེ་གི་རྩོད་གླེང་གི་གཞི་རྩ་ཐོག་ནས་ཙི་གེ་ཙི་གེ་ཚ་ཟེར། ད་ཚིག་གི་ཚད་ལ་ཙི་གེ་ཙི་གེ་མ་གནང་ས་འདྲ་མ་གཏོགས་ལས་ཀ་བྱེད་སྟངས་ཡག་པོ་རེད། གཉིས་ཀ་བྱེད་སྟངས་ཡག་པོ་རེད། ཉམས་ཀྱི་ཡོད་རེད། ཉམས་ཀྱི་ཡོད། ངོ་མ་བཤད་ད་ཁོ་གཉིས་ད་ཨ་ཕས་བཤད་ན་ཨ་ཕ་བསྡད། ཨ་མས་བཤད་ན་ཨ་མ་བསྡད། ཨོ་ལེ་ལེ་ལེ། གཉིས་ཀ་མི་བསྡད་ཞིག་མེད་ད། བོད་ཀྱི་གཏམ་དཔེ་ནི་གངས་རི་ར་བས་བསྐོར་བའི་མཐོ་སྒང་འདིར་གནས་པའི་མི་དམངས་ཀྱི་བློ་གྲོས་ལས་བྱུང་ཞིང་། ང་ཚོའི་འཚོ་བའི་ཕྱོགས་སོ་སོར་སློབ་སྟོན་དང་བགོ་སྐལ་བློ་འགུག་གི་ནུས་པ་བླ་ལྷག་ཐོན་པའི་ཚིག་གི་སྒྱུ་རྩལ་ཁྱད་པར་བ་ཞིག་སྟེ། གཏམ་དཔེའི་བརྩམས་ལུས་ནི་ཚིགས་བཅད་ཀྱི་རྣམ་པ་ཡིན་ཞིང་། དེ་ལ་ཚེག་བར་དོ་མཉམ་མི་མཉམ་རིགས་གཉིས་ཡོད་པ་དང་། བརྗོད་བྱ་ཕལ་ཆེར་དཔེ་རེ་སྦྱར་ཞིང་། འཚོ་བའི་ཉམས་མྱོང་གི་གདམས་ཚིག་སྙན་མོ་ཞིག་ཀྱང་ཡིན། མི་དམངས་མང་ཚོགས་ནི་གཏམ་དཔེ་གསར་གཏོད་དང་རྒྱུན་འཛིན་དར་སྤེལ་གཏོང་མཁན་ཡིན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཡུལ་ཤུལ་གྱི་འབྲི་སྟོད་རྫོང་དུ་སོང་ནས། ས་གནས་དེའི་དམངས་ཁྲོད་གཏམ་དཔེའི་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་གཏམ་དཔེའི་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ད་ང་ཚོ་འདིའི་འབྲི་སྟོད་ཟེར་གྱི་དེ་ཡིན་ན་ངོ་མ་ས་ཡག་མོ་རེད། ཆུ་ཡག་མོ་རེད། རི་ཡག་མོ་རེད། མྱི་ཡག་མོ་རེད། རེད། ད་དེ་ཡིན་དུས་ང་ཚོ་གི་རི་དང་ཆུ་ཟེར་དུས་ལ་རི་ནི་ཕ་འདྲ་ཡིན། ཆུ་ནི་མ་འདྲ་ཡིན་དེ་ན་ཟེར་གི་འདུག་ཨ། རེད་ལ། ད་དེ་ཡིན་དུས་ད་ང་ཚོ་མཚམས་འདི་ནས་ལ་ང་ཚོ་རི་དང་ཆུ་གི་སྐོར་ནས་ཅིག་བཤད་ན་བསམ་ད་རེད་གི། ཧོ་ལགས་སོ་ལགས་སོ། རི་དང་ཆུ་གི་སྐོར་ཅིག་བཤད་གི་ན་ད་ཤེས་མཁན་སུ་ཡིན་གི། ཤེས་མཁན་དེ་ཡིན་ན་ད་ཁོང་རྣམ་པ་ཚོ་གིས་ཤེས་ན་ཡང་ཆོག་རྒྱུ་རེད་ལ། དེ་ནི་ད་ང་ཚོ་ཕ་ཡུལ་ཤུལ་གི་ས་ཆ་ཡིན་ན་གསེར་གྱི་གི་རི་བོ་དང་དངུལ་གྱི་གི་མཚོ་མོ་ཡིན་ཟེར་ནས། ཡ། དེའི་ནང་ནས་ད་ལྟ་དེ་གི་གཙང་གསུམ་གི་གཙང་པོ་གསུམ་གི་ནང་ནས་ད་རྫོགས་གི་ཆུ་བོ་བརྒྱ་གི་ནང་གི་མགོ་མ་རྫོགས་གི་རེད། གསེར་བརྒྱ་གི་ནང་གི་ཕུད་དེ་རྫོགས་གི་རེད། གཙང་ཆེན་འབྲི་ཆུ་སྔོན་མོ་ཡིན། རེད་རེད་རེད། གཙང་ཆེན་འབྲི་ཆུ་སྔོན་མོ་དེ་ནི་ཆུ་མགོ་གངས་རི་རྩེ་ནས་འདབས་ནས་འཚོལ་དུས་དུས་ཆུ་རྔ་རྒྱ་མཚོ་ཅུང་ལ་མཐོང་ཐུབ་ཟེར་གི་ཆ་ཟིག་རེད། དེ་ཡིན་དུས་ས་ད་ན་ལ་ད་རི་ཆུ་གི་སྐོར་ནས་ཡང་ཁོང་རྣམ་པ་གཉིས་ཀྱི་གཏམ་བཤད་ནའང་ཅི་འདྲ་འདུག་ཅེས། རེད་རེད་རེད་རེད། ཡ། ད་དང་པོ་བཤད་མཁན་ཀ་བ་སུ་ཡིན་འདུག་ཁ་བ་སུ་ཡིན། ཁ་བ་སུ་ཡིན། ཁ་བ་སུ་མགོ་ཡ་རེད། ད་མགོ་ཚིག་གི་དུ་ཁྱེད་ཕོ་གསར། ཡ། ཕོ་གསར་རྫིག་པོ་ཞིག་འགོ་གོ། ཡ། ད་ད་ནི་སུ་ཁྱེད་དུ་ཅི་ད་ཚོ་མ་དགའ་སུ་ཅི་བྱ་ཨ། ཡ། ད་ཡིན་གོ། ཡ། ཨོ་ཡ། ད་ནི་ད་དེ་རིང་ཤར་དུ་ཡན་ནོ་ན་ལ་བུ་ཁྲ་རི་སྙེག་རྩ་སི་གོང་། རྟ་མདོ་ལ་གམ་ཞེ་ཆེ་གོང་། བོད་ཁྲ་རང་གི་ཟིན་འགྲོ་ཆེ་གོང་། བྲང་གི་ཟི་ཟི་ཤ་རྣོ་གོང་། ཁ་ཅི་དབང་པོ་བདེ་གོང་། གོ་གོང་རིག་པ་བཀྲ་གོང་། ཐམས་ཅད་དེ་ཨ་ན་གཡུ་ལ་ཧྲུག་ཧྲུག་བྱས། བྲག་ལ་སེ་སེ་བྱས། མོ་དེ་གཞན་དུ་བཀྲབ། མདའ་སྨྱུག་གཞན་དུ་སེ། ཕོ་བརྒྱ་འདུས་སའི་ཁྱིམ་ནང་ནས་མི་ཡི་མིང་ལ་སྙིང་གཏད་བཞག་ཟིན། མི་བརྒྱ་འདུས་སའི་ཁྲམ་ར་ནས་གཡུ་ཆུང་གྲི་ཀོག་ལོང་བརྒྱབ་བཞག་ཟིན། ཐམས་ཅད་དེ་དེ་རིང་ཨ་ན་ར་འཛོམས་འདུག་བ་ལ་རེད། དེ་ནས་ང་རང་ཉིད་ཡིན་ན་ད་རིན་ཆེན་གཏམ་གྱི་དབུ་བཙུགས། སྐྱ་ར་མཁར་གྱི་རྨང་གཞི། ས་གནས་ཐང་དུ་འབྲི་འདེབས། སྔ་ཕྱི་གྲོ་མ་ཀོ་ཆི་ཚོ་ཟིན། ཚ་ཆི་རྒྱ་ཡིན་རྨོ་ཆི་ཚོ་ཟིན། རྒྱ་ཆེན་པོའི་གི་ཨ་སྔོན་གནམ་ཚོ་ཟིན། གཏིང་ཟབ་པོའི་གི་མཐའ་ཡི་མཚོ་ཚོ་ཟིན། སྲིད་པ་ས་ལ་ཆོག་ལུགས་ཚོ་ཟིན། བསྐལ་པ་གདན་ལ་འཁོར་ལུགས་ཚོ་ཟིན། བར་དུ་རང་གི་གནས་ཚུལ་ཚོ་ཟིན། ཐ་མ་མ་འོངས་པ་གི་མདུན་ལམ་ཚོ་ཟིན། ད་དུད་འགྲོ་སེམས་ནད་ཐོག་མ་བདེ་བདེ། སྟབས་ནད་ཁྱི་ནད་ཤར་ཤར། མགོ་བོ་ར་དང་སྒྲིག་སྒྲིག་ལུང་གི་འཁྲུངས་ཐོག་ཤུག་ཤུག་བྲེ་སེར་འབྲོང་གི་ར་ཙི་ཙི་གཅན་གཟན་ཨ་མོའི་སྐྲ་ལྡེབ་ལྡེབ་ཤེས་ཚུགས་བཟོ་དགོས་ནི། རང་ཉིད་རིག་གནས་ཆེ་ཚིག་དེ་གཞན་ཀླད་པ་འཁོར་རྒྱ་དེ་ཤོང་། ཕོ་ངའི་ཤེས་རྒྱ་དེ་ཆུང་སོང་དུས་གྲོགས་མོ་ཅིག་བཟོ་མི་ཤེས། མི་ཤེས་ན་ཡང་ད་དེ་རིང་། བུ་ལ་ཟས་ཀྱི་རྗེས་ནི་མི་ཤེས་དགུ་ཤེས་བཟོ་སྤྲོད་རེད། མདོ་ལ་རྩྭ་གི་རྗེས་ནི་མི་སྤོ་དགུ་སྤོ་བཟོ་སྤྲོད་རེད། ཤ་ཁྲ་ཡི་ས་ཤི་གྲི་ཙེ་དར་ལྕགས་ཡི་མ་མཐོང་ཤི་ཁ་བརྒྱད་བཏང་བཟོ། ད་དུད་འགྲོ་ཤི་དུ་པ་རེ་ལ་གི་འཐེམ་ཆོག་ཡག་ཚོ་ཤུག་པའི་ལུག་གི་ཁ་རྒྱ་ཇེ་ཆུང་། མ་སུག་མུག་གི་ཤེས་རྒྱ་ཇེ་ཆུང་བཟོ་བསྡད་བཟོ་གི་སོང་ས་ཐོན་དུས་སྟོད་ཀྱི་གངས་དཀར་ཏི་སེ་དེ་གཙང་གི་ཆུ་བོའི་མགོ་བོ་བཟོ། གཏམ་གྱི་ཕ་རྒྱུད་ཀྱང་སྨན་དུ་སྔར་བཟུང་བའི་གི་ནག་བཏང་བཟོ། ཤེས་སུ་རེད། དཔེ་དེ་བཞིན་ཞིག་དུས་ད་དེ་རིང་། དགའ་སྐྱིད་ལུག་གི་རི་ཆུ་རིག་གནས་སྐོར་ནས་སྐད་ཆ་ཁ་ཤས་ཤིག་བཤད་ཤོག་མཛད་དེ་འདི་ཉེ་ལ་སྙིང་གཏད་དེ་མཚང་ལ་ཡག་བརྒྱབ་སྟེ། སེང་དཀར་མོ་གཡས་ར་ཆུ་ལ་བཀབ་སྟེ་ཆུ་ལ་སེང་གེ་སྙིང་གཏད་དེ་ཤ་མ་ཡར་སྦྲུལ་དེ་ཤི་ལ་བཀབ་སྟེ་ཤི་ལ་མ་ཡར་སྙིང་ཟིན་ཏེ་དེ་ཉ་ཆུང་ཆུང་ཟིག་ལ་སྤང་འདང་བྱས་ཏེ་ཡར་པགས་པ་གོན་འདང་བྱས་ཏེ། དེ་ཤི་དུས་དེ་དུས་ངས་ཕྱིར་བསྡུ་བྱས་ན་རི་ཆུ་རིག་གནས་ཀྱི་སྐོར་ནས་སྤྲོ་མོ་བཟོ་གི་མི་ཤེས་ཏེ་འདི་ད་དགའ་སྐྱིད་ལུག་གི་མཚེར་ས་གོང་མ་སྐྱིད་འཛམ་གཡང་གི་ར་བ་ཡང་འཛམ་བཀྲ་ཤིས་དར་ཐང་བཟོ་གི་ཡེ་དགའ་སྐྱིད་ལུག་སྟོན་པ་རྒྱལ་མཚན་གྱི་ཕ་ས་སྨད་སེང་ལྕམ་འབྲུག་མོ་གི་འཁྲུངས་ཡུལ། དེ་ཡིན་དུས་ཟུག་དགའ་སྐྱིད་ལུག་སྐྱིད་འཛམ་གཡང་གི་ར་བ་བཟོ་གི་དེ་ན་ལ་ཤར་གི་བཤད་ན་རི་བོ་གི་གཉན་ཆེན་ཆུ་བོ་གི་དྭངས་གཙང་། ད་བྲག་དུ་གྲོང་ཀ་གྲོང་དུ་ཨ་ལོང་འོ་ལ་རིགས་དེ་དེ་ནི་དེ་གི་ནང་དུ་ནི་རི་བོ་རྒྱ་གི་ནང་གི་རི་སྙིང་ཆུ་བོ་རྒྱ་གི་ནང་གི་ཁྱིམ་མཆོག་དེ་སྐྱེ་རིགས་བཟོ་དུས་དགའ་སྐྱིད་ལུག་གནས་ཆེན་སྡེ་བཞི། དགའ་སྐྱིད་ལུག་གནས་ཆེན་སྡེ་བཞི་བཟོ་གི་དེ་ཤར་ལ་འབྲི་རྒྱ་ཁུ་ཡུག་རི་རྩེ། ལྷོ་ལ་འདམ་གཞུང་རྫབ་བྲག་གཞུང་མོ་བཟོ་དེ་ནུབ་ལ་ཨ་མྱེས་ཁུ་རྒྱལ་ཀ་བ་ཤོང་ཧོར་ཐོག་རྡོ་རྗེ་གདན་ལྗོངས་དེ་དགའ་སྐྱིད་ལུག་གི་གནས་ཆེན་སྡེ་བཞི། ཕ་ཡི་ཤི་སོང་གི་གཞི་བདག་སོང་ཟེར་ཆེན་ཆུ་གི་གནས་མཆོག་ལས་ཁ་འཛིན་གཉེར་བ་ཡི་ལྷ་ཡིན་བཟོ་དེ་འདི་དེ་སྔ་རབས་རྒས་པ་ཐམས་ཅད་ཀྱི་ཤེས་སུ་འུ་རིགས་ད་ལྟ་གོ་དེ་ལ་བཟོ་སུ་འུ་རིགས། དེ་འུ་རིགས་བཟོ་ངས་སུ་འུ་ཆི་དེ་གསར་ཤིག་བཟོ་དུ་ན་ཆུང་སེ་མ་ཡོང་འདྲི་བཟོ་ཤི་དུས་དགོས་མ་རེད། ཤི་མི་དགོས་སྔོན་ཀ་མེ་ལོང་རེད། ཤི་མི་དགོས་གྱོད་མི་ཨུ་ཏྲ་རེད། རྒྱལ་མོ་ལྷང་ལྷང་རེད། བུ་མོ་རྒྱན་རྒྱན་རེད། སུ་ཡིན་ན་མི་ཤེས་མི་ས་པག་གི་འུ་མ་བསམ་སེ་རྣམ་པ་རྒྱུ་མཚན་དེ་འདྲ་ཞིག་རེད་ད་ལ། ཨ་ཡ། ད་རྒན་ལགས་ཁྱོད་ཡི་ག་ཨོ་ལགས་སོ། ནི་བཟོ་དགོས་ནི་ད་རི་ཆུ་རིག་གནས་ཀྱི་ཐོག་ནས་བཟོ་དགོས་ནི་ད་ལྟ་གང་ནས་ཁྲ་རུ་ཁུན་པ་ཕུན་ཚོགས་ཀྱི་བཟོ་དགོས་ནི་ད་མདོར་བསྡུས་ཟིག་ཤེས་ཐུབ་པའི་དེ་གི་ན་ཡ་ཁྱོད་ཚོ་ཨོ་རེད་ཟེར་ནི་རེད། རེད་དེ་འདི་ནི་འོ་བཟོ་དགོས་ནི་ང་ཚོ་ད་ལྟ་བཟོ་དགོས་ནི་དགའ་སྐྱིད་ལུག་མཚེར་ས་གོང་མ། བཟོ་དགོས་ནི། ཕ་སྐྱིད་ལུག་ཁྱེད་ཀྱི་གཞི་མ་མ་སེང་ལྕམ་འབྲུག་མོའི་འཁྲུངས་ས་བཟོ་དུས་དུས་དུ་ཅི་རེད་འདུག་རེད་ཟེར་ནི་ཤོང་ཉི་ཁྱེད་ཕུ་སྒྲུབ་མདའ་ཏོག་ཏོག་ཅི་རང་གི་པ་ང་ཏོག་གི་དུང་ཚུགས་དཀར་མོ་ལབ་ཏོག་གི་ཕོ་སྒྲུབ་སྟག་རྩེ་ཟམ་ཏོག་ཅི་གནས་ཀྱི་འཛམ་ཡོང་གི་ར་བ་ཟེར་ཁོ་འདྲ་བཟོ་དུས་དུས་དུ་ད་ཕ་ཡི་འབྲི་དུས་སྡེ་བ་གི་ཆགས་ས་དེ། དངོས་པོ་གི་ད་དེ་རིང་འདྲ་ཟིག་རེད་འདུག་རེད། དེ་འདྲ་ཡིན་ན་བཟོ་དགོས་ནི་ད། ཕ་ཁུ་བོ་གི་དགྲ་ལྷ་དར་ས་བཟོ་དགོས་ནི་མ་སྲུ་མོ་གི་ཟས་ལྷ་དར་ས། ཆུང་ཤེས་པ་གི་ཤེས་རིག་ལབ་ས། བུ་ཚ་རྒྱུད་གི་དཔའ་རྩལ་དགོས་ས། རྗེ་བླ་མ་གི་སྐུ་ཚེ་བརྟན་ས་ད་དེ་འདྲ་ཟིག་རེད་བསམ་ཟིག་ཟིག་འོ་རེད། དེ་ནི་བཟོ་དགོས་ནི་ད། འོ་ད་འདྲ་ཟིག་མ་གཏོགས་པ་དེ་ན་ད་རང་གི་དུས་ཚོད་ཀྱི་མང་མ་རྫོགས་རྒྱུ་མེད་ལ། ཧོ་རེད་རེད། ད་གཏམ་བཤད་པ་གི་དཀོན་མཆོག་འཕྲིན་ལས་ཀྱི་སྐད་ཆ་བཤད་དེ། སྤྱིར་གི་དགའ་སྐྱིད་ལོ་འཚེར་ས་གོང་མ་སྐྱིད་འཛམ་གཡང་གི་ར་བ་གཡང་འཛམ་བཀྲ་ཤིས་དར་ཐང་རྫོགས་རྒྱུ་དེ་ས་ལ་སམ་ཉིན་ཆུ་ལ་ཆུ་ཉིན་ཐེ་སྡོད་ཀྱི་དེ་ད། རེ་རེ་བཞིན་དུ་ཨ་ཐི་ལ་ཀ་བ་བཤད་དེ་ཀ་བ་ལ་འཛུགས་དེ་བཤད་དེ་ཀ་རི་ཐི་ནི་འཛི་རི་བཤད་དེ་འཛི་རི་ཐི་ནི་འཛུགས་སུག་བཤད་དེ། དེ་ཚེ་མ་ཤི་དུས་ཀྱི་རྩ་བ་དེ་ཅི་རིགས་རྫོགས་དུས་དུས་དུས་ཆུ་འོག་རྫོགས་ཅིག་བཤད་ཅིག་གི་ཁ་འོ་ཟིན་བཤད་ཅིག་ལྟེབ་ཅིག་གི་གྲི་འོ་ཟིན་དགྲ་ནག་པོ་གཡས་རི་ནང་ཅིག་གི་དཔའ་འོ་ཟིན་ཅིག་ནག་པོ་འཐབ་རྡུང་འཕེན་ཅིག་གི་ཁ་ར་ཀོ་ཅོག་གི་ཕོ་ཚོད་གཏོར་མ་འཕེན་གི་ནུས་ལྡན་ཨ་མ་གང་གི་སྐད་གཟུགས་མཛད་ལེགས་དཔེ་ཤེས་དུས། ཀྱེ་ཀ་བ་སྐྱིད་པོ་རུག་པོ་སྤོ་ཐུབ་ཉིན་ཟིག་ལག་ཚུགས་འཛིན་མའི་རྐང་སུག་ཤོག་རྡོ་ཉིན་ཟིག་མཛོ་ཆུང་ཁ་སྐྱབས་རྒྱ་དབུས་ལ་སྐྱིད་དུས་རླུང་རུག་པོ་ས་ནས་འདམ་ལོ་རྒྱས་ཐུབ་ཉིན་ཟིག་ཡིན་ཞུ་གོ་སྐད་ཆ་དེ་ཤེས་ལེ་རེད། རེད་དེ་དུ་སེ་ཁ་འདྲེ་ཟིག་གི་སྤྱིར་གི་དགའ་སྐྱིད་ལོ་འཚེར་ས་གོང་མ་སྐྱིད་འཛམ་གཡང་གི་ར་བ་རྫོགས་རྒྱུ་དེ་ས་ལ་ས་དེ་རྡོ་ལ་རྡོ་དེ་རི་རི་ཁེ་ནི་སེ་ཁ་འདྲེ་དྭངས་གཙང་གི་ཆུ་བོ་སྙིང་མཁན་གི་རི་བོ་ཐམས་ཅད་རྫོགས་དུས་དགོས་ན་ད་དཀར་མོ་རི་རྒྱལ་རྩེ་རེད། དཀར་མོ་ཆུ་ཆེན་འགྲམ་རེད། རི་བོ་ལས་སྤང་མཐོ་རེད། རྒྱ་མཚོ་ལས་གཏིང་ཟབ་རེད། ཆུ་བོ་ལས་རྒྱུན་རིང་རེད། ས་རྩི་ཤིང་ལས་གྲང་མོ་རེད། དེ་དེ་རིང་ཤེས་དུས་དགོས་ན་ད་གནམ་དུ་ཉི་མ་འཕུལ་རྗེས་ཆུ་དུ་གས་པ་འདམ་གྱིས་ཤེས་དགོས་ན་དཀར་མོ་རི་རྒྱལ་རྩེ་རེད། དཀར་མོ་ཆུ་ཆེན་འགྲམ་རེད། དེ་གི་ནང་དུ་ནི་རྫོགས་གི་སོང་ས་ཐོན་དུས་སྐྱིད་འཛམ་གཡང་གི་ར་བ་གི་ནང་དུ་ན་ས་ཉན་མཁན་རི་སྒྲ་མཁན་ཐམས་ཅད་མཐོང་ཐུབ་མི་གདའ་ཟེར་ཏེ་སྐད་ཆ་བཤད་དེ། དེ་གི་ནང་དུ་ན་ཅི་རེད། གནས་རྒྱ་གི་ཨ་མྱེས་དཀར་པོ་རྒྱ་གི་ཕོ་བྲང་སྟག་རྩེ་རྒྱ་གི་དུང་མཚོ་དཀར་མོ་དེ་མི་ཚེ་ལས་གི་རྫོགས་གི་ནི་ད་སྤྱི་ལོ་མཁར་མ་རྫོང་དྲུག་རྫོགས་དེ་དེ་ང་ཚོ་རྫོགས་གི་ནི་ད་རེ་རེ་བཞིན་དུ་ངས་གསལ་བཤད་བྱེད་དུ་དགོས་ལ་མ་རེད། རྫོགས་གི་ནི་ཨ་ཏི་ཀ་བ་ཀ་བ་འཛུགས་ཐུ་བོ་ལ་རེད། དུ་སུ་བོ་ཟེར་ཁོ་འདྲ་ཟེར་དགའ་སྐྱིད་ལོ་འཚེར་ས་གོང་མ་ནི་རྫོགས་གི་ནི་དེ་ས་ལ་སམ་ཉན་ཁྱད་རེད། ཆུ་ལ་ཆུ་ཉན་ཁྱད་རེད། དེ་སྤྱིར་གི་ཤེས་དུས་རྫོགས་གི་སོང་ས་ཐོན་དུས་དགའ་སྐྱིད་འཛམ་གཡང་གི་ར་བ་གཡང་འཛམ་བཀྲ་ཤིས་དར་ཐང་ཕ་ཡུལ་སྐྱིད་ལོ་སྡེ་བ་རྫོགས་ཀྱི་དེ་རི་ཆུ་གི་མཛེས་ལྗོངས། དྭངས་གཙང་གི་ཆུ་བོ་དེ་ཚོ་ངས་རེ་རེ་བཞིན་དུ་གསལ་བཤད་དགོས་མ་མི་ཤེས་ཟིན་སུ་མ་དེ་དང་དེ་ལ་སེ་ཁང་འདྲ་རི་ཆུ་ལ་མཛེས་ལྗོངས་སྤེལ་བསམ་བྱས་དེ་སྔ་ལ་རྫོགས་གི་སོང་ས་ཐོན་དུས་རི་ཆུ་རིག་གནས་ལ་དར་སྤེལ་དང་སླར་གསོ་བྱས་དེ་ཟིན་རྣམ་པ་རྒྱུ་མཚན་དེ་འདྲ་རེད། དེ་ཕ་ཁུ་བོ་དགེ་དུ་བུ་གི་གསོ་སྦྱོང་དེ་ཉམས་འགྲོ་ཤི་ད་མཛོ་ཁྲ་བོ་དགེ་དུ་འོ་མ་གསོ་སྦྱོང་དེ་ཉམས་འགྲོ་ཤི་ད་མཛད་དེ་དེ་ལ་སེ་ཁང་འདྲ་ཟིག་གི་ད་དེ་སྔ་ཡིན་ནོ་མང་པོ་ཟིག་སླར་གསོ་སློབ་དང་བྱས་བོ་ལ་རེད། དེ་རེད་རྫོགས་དེ་ངས་ཤེས་དུས་དགོས་མ་ད་དེ་རིང་ཨ་ན་ལ་མཁས་པ་ཟེར་ནས་རི་འདྲེ་དཔའ་བོ་རྣམས་ཀྱི་ཐོག་འདྲེ་ཀྱང་ཀྱང་བསྡད་དེ་བ་ལ་རེད། དེ་ཚོའི་གི་ངོ་ནས་རྟའུ་གསེར་ཚབ་ཅན་གྱི་སྔ་སོང་ནས་ང་བོང་ཐིག་ཚ་ཉིད་ཅན་གྱི་ཚོགས་རེད་འཐེན་གྱི་འདུག་ཡོད་ན་རྒྱུ་མཚན་རྩ་བ་ཐོན་ནས་ཀྱི་འོ་ལ་མ་རེད། ངས་ཀརྨ་པ་ལ་ཀ་ཧ་ཡར་ཙོག་ཤིང་ར་ཟིག་ལ་མ་ནི་ལུང་བསྟན་དབུས་ཀྱི་རི་རྒྱལ་ལྷུན་པོ་ལ་ཟུར་མ་གླང་གི་ཆིབས་ཏིག་ཟིག་ནུབ་ཀྱི་གནམ་མཚོ་ཕྱུག་མོ་ལ་སྦྲང་ཆར་སིལ་མ་ཁ་སུས་ང་འདྲེ་ཤེས་དུས་དགོས་ལ་མ་རེད། དེ་འདི་ནི་ང་རང་ཉིད་ཀྱི་ཅི་རེད་རྫོགས་དུས་དེ་རིང་རི་ཆུ་རིག་གནས་ཀྱི་སྐོར་ནས་ཤེས་ཤོག་རྫོགས་དུས་དུས་དུས་ད་ཤོག་ཕོ་ཆེན་མགོ་གི་དུང་ར་ཟླ་ཟིན་དེ་ཁྲ་སུ་རི་རྫར་གོང་མ་ཤོག་ནང་བོང་སྒར་རྒྱབ་གི་ཁུར་བོ་ཟླ་ཟིན་དེ་རྗེ་རྒྱལ་རོང་དང་ལ་ཨ་ཤོག་རྫས་ལས་ཀྱི་དཔེ་ཤེས་དུས་ང་རང་ཉིད་ཀྱི་ཅི་ཡིན་ལུགས་ཤ་དུ་པགས་པ་རེད། ཤ་པགས་པ་གཉིས་དེ་ཡག་འཇོག་མེད་ལུགས་གཙུག་ཏུ་སྙོམས་པ་གཙུག་སྙོམས་པ་གཉིས་དེ་མ་ཕོ་དུས་དུས་དུས་རྣམ་པ་རྒྱུ་མཚན་དེ་འདྲའི་འདྲ་རེད་འདི་བསམ་ཟིན་འདྲ་གདའ་ལ། ཨ་རེད། ཨོ་ལགས་སོ། ད་ངོ་མ་རྒན་ཤོང་པ་ཟིག་དེ་འདྲ་ཡིན་ཁ་ཤས་ཀྱིས་དེ་སྔ་དེ་གི་རང་མགོ་བཏང་ཤེས་ནི་ལག་དེ་ལས་ལོ་ཟིག་ད་རྒྱུ་མགྱོགས་རོགས་ཀྱིས་ལོ་ཟིག་དངོས་པོ་གི་ཐོག་ནས་དེ་འདྲ་ཟིག་རེད། དེ་ལ་རྫོགས་དགོས་ན་ད་ལྟ་རང་གཏམ་ཁ་ཡ་མེད་ན་བཤད་ཐབས་འདྲ་ཡོད་མ། རྔ་ཁ་ཡ་མེད་ན་རྡུང་ཐབས་འདྲ་ཡོད་མ། དེ་བོ་ཆེད་དུ་རྫོགས་དགོས་ན་ད་རང་གི་ཟེར་ཁ་འདྲ་གི་ས་རྫོགས་རྡོ་རྫོགས་གི་ན་ཨ་ཆོས་ཟིག་ཏོ་ལི་རི་པ་གི་སྐྱེ་ཨེ་ཆོས་ཟིག་ད་རྡོ་ལ་རེད། རེད་དེ་དེ་ན་འོན་ཀྱང་ཟེར་ཁ་འདྲ་རི་ཆུ་རིག་གནས་གི་ཐོག་ནས་རྫོགས་དགོས་ན་ད་རྩིས་བཞག་ན་གྲངས་ཀ་སྐྱེ་རྩིས་བཞག་ན་བམ་ཁ་སྐྱེ་ད་ངོ་མ་དངོས་པོ་གི་ཐོག་ནས་རྫོགས་དགོས་ན་ད། ཨོ། རྒྱ་ཆེན་པོ་ཨ་སྔགས་གནམ་འདྲ་འདྲ་གཏིང་ཟབ་པོ་མཐའ་ཡི་མཚོ་འདྲ་འདྲ་ཟིག་རེད་ཚོགས་ལ་རེད། དེ་གི་ཐོག་ནས་ད་ལྟ་གོང་ནས་རྒན་ཤེས་ཟིན་ནང་ལྟར་ཟིག་རེད་ཟིན་ནི་རེད། རེད་དེ་ད་ནི་ད་རི་རི་རྒྱུ་མ་ཆེ་སྟོང་རི་རི་རྫོགས་རེད། ཁྱིམ་ཁྱི་རྒྱུ་མ་ཆེ་འདྲ་ཆེ་ཆེ་འདྲ་རྫོགས་རེད། དེ་ལ་རྫོགས་དགོས་ན་ད་དེ་རིགས་རྫོགས་དེ་རྫོགས་དེ་མང་མ་རྫོགས་རུང་མ་ཟིན་ཐུག་སྦྲང་མ་ལ་ཨ་ཏོག་ཟིག་ཟིག་ཁྱི་མགོ་ལ་ཕོག་ཙང་ཟིག་ཟིག་རྫོགས་དགོས་ན་ད་དཀར་མོ་རི་རྒྱ་རྩེ་རེད་ཚར་རེད། དཀར་མོ་ཆུ་ཆེན་འགྲམ་རེད་ཚར་རེད། དེ་གི་སྟེང་ནས་ངས་མང་མ་རྫོགས་རུང་མ་ཟིག་ཤེས་ཡོད་ཀྱི་མི་ཤེས་དེ་ད་ངས་མང་པོ་ཅིག་མི་འཐུས། ལགས་སོ་ལགས་སོ། ཚང་མ་གི་དགའ་བསུ་ཅིག་ཞུ་རོགས་ཨ། ད་ངོ་མ་ཁོ་གཉིས་ཀ་གཏམ་དཔེ་གི་གཏམ་གི་བང་མཛོད་རེད། ང་ཚོ་བོད་ལ་གཏམ་དཔེ་གི་ར། རེད། གཏམ་དཔེ་གཏམ་གི་མགོ་འདྲེན་ཡིན། བཤད་ཤེས་ན་གཏམ་གི་མགོ་རྒྱན་ཡིན། བཤད་མ་ཤེས་གཏམ་གི་མགོ་རྫས་ཡིན་ར། ངོ་མ་ཁོ་ཚོ་ཡག་པོ་བཤད་དེ། ད་ང་ཚོ་ས་ཆ་མང་པོ་ས་འགྲོ་དུས་དེ་ནས་ས་ཆ་མང་པོ་ས་འགྲོ་དུས་ལ་ད་ང་ཚོ་གཏམ་དཔེ་དེ་ངོ་མ་གལ་ཆེན་པོ་རེད་འདུག་ང་ཚོ་ཕ་ཨ་མྱེས་གི་བཞག་པ་རེད་འདུག་གོ། རེད་ལ་རེད། ད་ང་ཚོ་ཕ་ཨ་མྱེས་གི་བཞག་པ་དེ་ང་ཚོ་བུ་རབས་ཚ་རྒྱུད་ཚོ་གི་རྒྱུན་འཛིན་ཡག་པོ་བྱེད་དགོས་ར། རེད་ལ་རེད། གཏམ་བཤད་ན་ངོ་མ་ད་ཁྱོད་གཉིས་བཤད་གཏོང་ན་ཚོ་བཤད་ན། ཡག་པོ་རེད་ཡ། རེད་ལ་རེད། ཅི་འདྲ་དུ་རྒན་རེད་པ་ད། ཁྱེད་ཀྱི་མི་དེ་ཚོ་ཚང་མ་ཁ་བདེ་མོ་ཅུང་ཅུང་ར། སྤྱིར་བཏང་གི་ཡིན་ན་ད་དེ་གི་སྐྱོང་མི་ཡོན་ཏན་ཅན་གྱི་མྱི་སྐོར་ཟེར་མཛེས་མའི་གྲོགས་པོ་བྱེད་པའི་ཤན་སྐོར་ཟེར་རེད་ཡ། རེད། དེ་ཡིན་དུས་ས་ལ་ཁོང་གཉིས་བཙལ་ནས། མི་ལ་ཉམས་མྱོང་མ་ཐེབས་ན་གཏམ་སེམས་མ་ཤེས་དུས། གཏན་ལ་མི་འབབ་མཛད་པ་རེད། རྟ་ཕོ་ཁ་སྐད་མ་ལབ་ན་ལམ་སྐྱ་མོ་བརྒྱུད་དེ་རྒྱུག་ཁ་མི་བྲོ་མཛད་པ་རེད། དེའི་ཆེད་དུ་དེ་དུས་ཁོང་གཉིས་ལ་དེ་སྔ་ཉམས་མྱོང་མེད་སོང་བ་ཅན་གཅིག་གི་གཏམ་དེ་ཙི་གེ་ཙི་གེ་ཟེར་སྐྱོན་ཆ་ཡོད། ཡིན་ན་ཡང་སྔར་དང་མི་འདྲ་བ་ད་ལྟ་དར་སྤེལ་ཆེན་པོ་དང་ཕུན་སུམ་ཚོགས་པ་ད་ཡག་པོ་ཞིག་བྱུང་ལགས། རེད་རེད་རེད། ངོ་མ་རེད། ངོ་མ་རེད། ཡག་པོ་དྲང་བཤད། ད་དེ་རྒྱ་ཆེ་བའི་གཟིགས་མོ་བ་ཚོ་གི་ལ་ཡག་པོ་རེད་བསམ་ན་ཁྱོད་ཚོ་གི་ཐལ་སྒྲ་ཅིག་རྒྱག་རོགས་ཨ། རེད། ད་ཏག་ཏག་རེད། ད་ང་ཚོ་ཡུལ་ཤུལ་ལ་སླེབས་ཚར་དུས་ཡིན་ན་འདྲ། ད་ལྟ་ཁྱད་པར་དུ་འབྲི་སྟོད་ལ་སླེབས་ཚར་དུས་ད་ང་ཚོ་ཁོར་ཡུག་སྲུང་སྐྱོབ་ཟེར་དུས་མ་ང་ཚོ་མི་ཚང་མ་གི་སྒྲུབ་དགོས་ཀྱི་རེད་འདུག་གོ། རེད་རེད་རེད། ཁྱད་པར་དུ་ང་ཚོ་གི་ད་རྨ་ཆུ་འབྲི་ཆུ་རྫ་ཆུ་དེ་ཚོ་གི་ཆུ་འགོ་དེ་སྲུང་སྐྱོབ་ཡག་པོ་མ་བྱས་ན། ད་དེ་ཆུ་གི་མཇུག་དང་ཆུ་གི་མཐའ་ནས་མི་འོང་མཁན་ཚང་མ་ལ་དཀའ་ལས་མང་པོ་གཏོང་ཤེས། རེད་ལ་རེད། དེ་ང་ཚོ་གི་ཆུ་འདི་ཚོ་དེ་ནི་ངོ་མ་ ད་ང་ཚོ་ངོ་མ་བདུད་རྩི་རེད་འདུག་རེད་ལ། ཆུ་འདི་ཚོ་ནི་ངོ་མ་ལྷ་ཆུ་རེད་འདུག་རེད་ལ། ཆུ་འདི་ཚོ་དེ་ངོ་མ་འདུག་ད་རི་འདི་ཚོ་སྲུང་སྐྱོབ་ཡག་པོ་ཞིག་བྱས་ན་དེ་ནི་མི་ཚེ་མི་རབས་ལ་མ་ཚད་ང་ཚོ་མདོ་དབུས་མཐོ་སྒང་གི་མ་ཚད་ཀྲུང་ཧྭ་མི་རིགས་མ་ཚད་འཛམ་བུ་གླིང་ལ་ད་ངས་ཕན་ཐོགས་མཁན་གྱི་དེ་འདྲ་ཞིག་ཡིན་ཟེར་གོ། རེད་དེ་ལ། དེ་ང་ཚོ་ཆུ་འདི་གི་ཆུ་མགོ་ལ་ཡོད་མཁན་གྱི་ས་མགོ་མཐོ་ལ་རེད་དེ། ཡིན་ན་ཡང་འདི་ན་ལ་འདི་འདྲ་བྱས་ནས་འབྲོག་པ་གི་འབྲོག་ལས་ལས་ཞིང་པ་གི་ཞིང་ལས་ལས་འདི་འདྲ་བཟོ་རྒྱུ་དེ་ཁོར་ཡུག་ལའང་ཕན་པ་ཆེན་པོ་ཡོད། ཡོད་རེད་ཡོད་རེད། ཨ་རེད་གི་ལ། ད་དེ་ཡིན་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ནས་ལ་སྐད་ཆ་ཅིག་བཤད་ན་ རེད་ལ་རེད་ལ། ད་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་འདྲ་ཡིན་ན་དེ་ལ་ཕན་པ་ཆེན་པོ་ཡོད་རེད། དེ་ཡོད་ལུགས་ཀྱི་ད་ཁམས་གཏམ་དཔེ་གི་ནང་ལ་ཡང་བོད་ཀྱི་གཏམ་དཔེ་ལ་ཡོད་རེད། དེ་ནས་རི་མཐོན་པོའི་མགོ་ལ་ལབ་ཙེ་སྟེ། ལབ་ཙེ་སྟོད་ལྷ་ངོ་སོང་། ལྷ་ངོ་སྟོད་ཀྱི་དགྲ་ལྷ། དགྲ་ལྷ་སྟོད་ཀྱི་རྟགས་མཚན་ཡོད་ཙང་རི་རབ་ལ་ཁ་འཛིན་ཡོད་ཚུལ་དང་། དེ་ནས་རྨ་ཆུ་མིག་ཡས་ལ་དྭངས་གཙང་། དྭངས་གཙང་ཡས་ལ་ཀླུ་བཅུད་ཟེར་རེད། དེ་ནས་འོག་ལ་ཀླུ་སྲུང་ཤེལ་ལི་གི་རྟགས་མཚན་དེ་རྒྱ་མཚོ་ནང་གི་ནོར་བུ་ཐོབ་མིན་ན་དངོས་གྲུབ་ཤ་སྟག་ཤོར་འབྱུང་ཡོད་ཟེར་ནས་ད་དེ་འདྲའི་གཏམ་དཔེ་ཅིག་ཡོད་རེད། ལགས་སོ། དེ་ཡིན་དུས་ས་ལ་ད་ལྟ་སྤྱིར་ན་ཁོར་ཡུག་སྲུང་སྐྱོབ་དེ་ཡིན་ན་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གནམ་གྱི་པགས་པ་ས་བཀབ། ཆུ་བོ་སྔོན་མོ་གཞུང་བརྒྱུད། རི་མི་ཤེས་སྡེ་བཟང་ཤིང་། ཆུ་མི་ཤེས་ཀ་ཙ་བརྡབ། དེ་འདྲ་བཤད་ཡོད་རེད། ཡོད་དུས་ས་དེ་ན་ལ་ང་ཚོ་ད་ལྟ་དཔལ་འབྱོར་ལ་ཆ་མཉམ། སྐྱེ་ཁམས་ལ་དོ་མཉམ། ཚེ་སྲོག་ལ་འདྲ་མཉམ། དེ་འདྲ་གི་ཁོར་ཡུག་སྲུང་སྐྱོབ་ཡག་པོ་ཟིག་བྱས་ཡོད་དུས་ད་ས་ཁུལ་གྱི་སྐྱེ་ཚད་སྐྱེ་ཚད་ལ་སྐྱེ་སྟོབས་ཆེ་ཆུང་། ས་འོག་གི་གཏེར་ཁ་གཏེར་ཁ་ལ་ཡང་བཅུད་ཆེ་ཆུང་། ད་དེའི་སྐོར་ནས་ཁོང་རྣམ་པ་གཉིས་ཀ་ད་གཏམ་ཁ་ཅིག་བསྡད་ནི་ཅི་བཟོས་ཆོག་ཟེར། རེད་རེད་རེད། ལུས་ནི་ཅུང་མིན་ནི་ཅི་བཟོས་ཆོག་ཟེར། རེད་རེད་རེད། ཡིན་དུས་ས་དེ་ན་ལ་ད་རྒན་རྣམ་པ་གཉིས་ཀ་ཚེ་ ཅིག་བཤད་ཀྱི་ན་ཁོར་ཡུག་སྲུང་སྐྱོབ་ཡ་དང་པོ་སུ་ཡིན་ད། དང་པོ་འགོ་བཙུགས་ཀྱི་ད་དེ་རིང་ཀ་བ་སུ་ཡིན་ན། ཡ་ལགས་སོ་ལགས། ཀ་བ་ཚང་གི་ཚེ་ཤེས་ན་ འགོ་དང་པོ་བཙུགས་ཀྱི་ཆོས་ཡ། ཨོ་ཡ་ཡ་ཡ། ད་ཉི་མ་དེ་རིང་འདྲ་ཟིག་བཤད་ན་སྐབས་སུ་བབ་པ་གི་གཏམ་རེད་དེ། དུས་སུ་བབ་པ་གི་ཆར་རེད་དེ། ཤ་ཁ་ཡོབ་དྲག་པོ་གི་དུས་རེད་དེ། གཡག་ཆར་ཆུ་འབབ་པ་གི་ཚུལ་ཟེར་བ་ནང་བཞིན་བྱེད་དུས། དེ་རིང་དུས་རྒྱ་གར་ཆོས་སྒོ་གོང་མ་དེ་ནས་ཤ་ཡག་པ་དམར་ཡག་སྒྲོ་རིགས་དང་། སྨིག་རྒྱ་ནས་བཀྲ་ཤིས་རབ་རབ་དེ་ནས་རྒྱ་ཡག་པ་གསེར་གྱི་བུམ་པ། པ་ཀོ་རྒྱལ་བོད་ཀྱི་ཆོལ་ཁ་དེ་ནས་ཆུ་དྭངས་མ་རྫ་ཆུ་བསིལ་མ་ཟ་འོང་ས། ཕ་ཡུལ་མ་ཚོ་ནང་འཛོམས་སུ་བླ་གི་མདུན་ལོག་ཙམ་འཛོམས་ཐེ་དུས། ད་འཇིག་རྟེན་སྔ་མ་གཏམ་དཔེ་ལ་ཅི་རྫུ་འཕྲུལ་བོ་རེད་མཛད་བཞག་ན། མི་བརྒྱ་འཛོམས་ན་གཏམ་བརྒྱ་འཛོམས་མཛད་བོ་རེད། མཁས་པ་བརྡ་ཐད་དེ་ནས་བཅུག་དགོས་མཛད་བོ་རེད། རྟ་བརྒྱ་འཛོམས་ན་སྒ་བརྒྱ་འཛོམས་མཛད་བོ་རེད། མགྱོགས་པོ་བརྡར་ཤ་དེ་ནས་ཤང་དགོས་འདྲེ་ཟེར་བའི་ནང་བཞིན་བྱེད་དུས། དེ་རིང་ཨ་ན་ལ་བུ་ལ་སྙིང་རྩ་སྲིད་གང་དང་། མདོ་ལ་གམ་ཞོ་ཡོང་གང་དང་། ཁྲ་རང་ཟིན་འགྲོ་ཆེ་གང་དང་། འགི་སི་སོ་ཁ་རྣོ་གང་དང་། ཁ་ཅིག་དབང་པོ་བདེ་གང་དང་། མགོ་གང་རག་པ་སྐྲ་གང་དང་། དུ་སུས་གི་ད་རྩིས་བཞག་ན་གྲངས་ཀ་བོ་ཟིན། བཙུགས་བཞག་ན་བམ་ཀ་བོ་ཟིན། བལྟས་བཞག་ན་རིགས་ཀྱི་བོ་ཟིན། མྱོང་བཞག་ན་གོ་གི་བོ་ཟིན། ཁྲ་ཆུང་མི་གི་རྟ་སྡོད་དུས་རྒྱ་ཚང་བཞིན་དུ་ཤ་སྡོད་ཀྱི་བོ་ཟིན། རྟ་ལུང་ནག་གི་མྱོང་སྡོད་དུས་རྒྱ་ལུང་བཞིན་དུ་སྡེབ་སྡོད་ཀྱི་བོ་ཟིན། ད་སྐད་ཆ་རབ་དང་རིམ་པ་གུ་དང་ཐོན་པ་ཁྱེད་རྣམ་པའི་གི་གསུང་བཤད་མང་པོ་མང་པོ་ཟིག་གནང་སྟེ། དེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟིག་དགའ་བ་འབངས་གི་སྲི་ཞུ་བའི་དགའ་ལུང་དར་གི་རྒྱན་ཞུ་བའི་སྙེ་མོ་ཚ་གི་ཡར་ཞུ་བའི་འཇམ་པོ་དར་གི་སྣེ་ལེན་བས། ད་ནས་རྫོགས་གི་རེད། ཉི་མ་ད་ལྟ་འདྲ་ཟིག་ཡིན་ན་ད་ཤི་མི་གི་ཆུ་མི་གི་ཨོ་ཏྲ་རེད། ད་ཤི་མི་གི་རྔ་ཁ་གི་མེ་ལོང་རེད། ད་རྫོགས་གི་རེད། ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་སྒང་དྲུག་སྟོད་སོ་ག་30་36་སྨད་བསྟན་ཁྲི་24་པ་ཤར་ཁ་ལེབ་ཆེན་18་འདིར་ཡིན་ན། ཁོར་ཡུག་གི་གཙང་སྦྲ་ཐོག་ནས་བཤད་ན་ཤི་མི་གི་གི་ཆུ་མི་ཨོ་ཏྲ་རེད། ད་རེད་ཨེ་ད་ཟེར་ནི་རེད། ད་དེ་དུ་ནི་དེ་རིང་ང་ལ་ཁ་ཨ་ན་འགྲོ་ཞོག་ཡིན། ལ་ཁ་ལབ་ཙེ་གསོར་ཞོག་ཡིན། ཁྱི་ཁ་དོན་ན་འགྲོ་ཞོག་ཡིན། ཧམ་ཆུང་ཁྱི་ལ་སྦང་ཞོག་ཡིན། རྟ་རྒྱུག་ཤོག་མེ་ཏོག་འཐུ་ཤོག་ཡིན། མེ་ཏོག་ལྷ་ལ་མཆོད་ཤོག་ཟེར་བ་གི་ནང་བཞིན་འདྲ་བྱེད་དུས། ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གནམ་གི་པགས་པ་གི་ས་བཀབ་དང་། ཆུ་བོའི་སྔོན་མོ་གི་གཡང་རྒྱལ་དང་། རི་མ་འཁྲུལ་ལ་སྡེ་བཟང་མཉམ་དང་། ཆུ་མ་འཁྲུལ་ལ་ཀ་ཙ་བརྡབ་དང་། དེ་ཨེ་འདྲི་དེ་འདྲི་གི་ལམ་བཟོ་ཟིན། རྩོམ་མི་བ་རྒྱུད་ཀྱི་ཧྲུལ་བཟོ་ཟིན། ཤེས་དུས་ཀྱི་སྒོ་ཤེས་མི་གདའ་དེ་དུ་ནི། ད་དེ་གོ་བཟོ་རྒྱུ་ཅི་མི་གདའ། དང་བའི་གཏམ་སོགས་ཀྱི་དང་མི་རིགས་དང་། ཕ་ཤ་བཟོ་སོགས་ཀྱི་མ་ལམ་ཟེར་བ་གི་ནང་བཞིན་འདྲ་ཟིག་བྱེད་དུས། དེ་དུས་ད་ཁོར་ཡུག་གཙང་སྦྲ་གི་ཐོག་ནས་འདྲ་ཟིག་ཤེས་ཡོད་ན། རྒྱ་ཆེན་པོ་ཨ་སྔོན་གནམ་འདྲ་ཟིག་བོ་རེད། གཏམ་བསམ་པའི་མཐའ་ཡས་མཚོ་འདྲ་ཟིག་བོ་རེད། དེ་དེ་རིང་རྫོགས་གི་སོང་ཟེར། ད་ནི་བུ་མོ་རྒྱལ་འདྲ་གི་རྨ་ཁྱི་ལས་བོ་ས། དཀར་ཚོ་ཐི་ར་གི་ཁྲ་ཁྱི་ལས་བོ་ས། དེ་ནི་རྫོགས་གི་རེད། ཁྱེད་རྣམ་པ་ལ་དྲི་བ་ཟིག་དྲི་ལ་ཡིན། ཁོར་ཡུག་གཙང་སྦྲ་ཟིག་གི་དེ་བྱེད་ལུགས་བྱེད་སྟངས་ཅི་འདྲའི་འདྲ་ཟིག་དགོས་རེད་ཟེར། དེ་ངས་དྲི་བ་ཟིག་འཕེན་གྱི་ཡོད་ལ། ཨོ་ཡ་གི། ད་ཁྱོད་ཡིན་གོ། ཨོ་ཡ། ཨོ་ཡ་ཡ་ཡ། ད་དེ་རིང་ཨ་ན་ལ་རྫོགས་གི་རེད། སྐུ་ཡི་གཟི་བརྗིད་ཆེ་ཟིན། གསུང་གི་ན་རོ་སྦ་འཛིན། མཁས་པ་སྲིད་ནས་རིན་བྲལ། དཔའ་བོ་རྣམས་ཀྱི་ཐོག་འདྲེ་བྱུང་བྱུང་ཤི་སྔོན་ནས། ད་ལྟ་བུ་གསེར་ཟབ་ཅན་སྔ་སོང་ནས་ང་བོང་གར་ཚ་སྙི་ཅན་ཚོ་རེ་འཐེན་འདི་འདྲ་རེད། འདི་ད་དེ་ནོ་ད་བསམ་ལ་མ་རིག་བཀོད་ལ་རིག་བཀོད་པ་ཐོག་གི་རི་མོ་རེད། ད་ནི་གང་ནས་རྫོགས་གི་རེད་སོང་ཟིན་དམ། ད་ཤི་ནི་མི་བོ་ཡོན་ཏན་ཅན། ལྗོངས་ལྟ་བུ་གམ་ལེགས་ཅན། ཤེས་རྒྱ་ཅན་ཤི་མི་རྒྱུག་རྒྱ་ཅན་ཤི་ད། ཚང་མ་ཤི་རྫོགས་གི་རེད། སྐད་ཆ་དྲ་དུ་གྲོང་ཀ་གྲོང་དུ་ཨ་ལོང་ཤེས་དེ་དེ་ཀ་ཀ་རེ་གཉིས་དེ་ཆེ་རྫོགས་ཤུགས་ཐུགས་དགོངས་པ་རྒྱ་མཚོ་མཐོ་ཞི་བ་ཡིན། ད་ནི་རྫོགས་གི་རེད། ད་ཉི་མ་དེ་རིང་གྲོགས་པོ་བསྟན་པ་རྒྱལ་མཚན་ཤི་རྫོགས་གི་རེད། ཁོར་ཡུག་གཙང་སྦྲ་བྱེད་ལུགས་ཤི་སྐོར་ནས་རྫོགས་གི་རེད། ཚིག་ཁ་ཟིག་འདྲི་རྒྱུ་ཡོད་ཟེར། དེ་རྫོགས་གི་རེད། ཚེ་མ་རྫས་ཤིག་ཅི་མི་གདའ། དེ་ཏང་ཨ་ཧ་རྫོགས་གི་ཨ་མ་རེད། དེ་ཁྱི་དལ་ཀ་ཀའི་མགྲོན་པོ་རེད། དེ་ཁྱོད་ཁོར་ཡུག་གཙང་སྦྲ་དགོས་རེད་ཟེར། དེ་དུས་ལ་ཁོར་ཡུག་གཙང་སྦྲ་དེ་མིན་པའི་རི་ཆུ་སྲུབ་ཁྱེད་དང་རྫོགས་གི་རེད། སྐྱེ་ཁམས་སྲུབ་ཁྱེད་དེ་ལ་སྲུང་སྐྱོབ་མི་དགོས་ཟེར། དེ་དུ་ནང་ལ་ཐེ་གཏོགས་མེད་ཟེར། ཅི་འདྲའི་འདྲ་ཟིག་རེད་འདུག་རེད། དེ་ཁྱོད་ང་དང་པོ་རྫོགས་གི་རེད། ཨ་ཧྲི་ལ་ག་ཧྲི་ཀ་མ་ལ་འཛུགས་ཟིག་དགོས་ཤིག་ད།